ཆུ་དང་དེ་ལ། ཆུ་རྙོག་པོ་རེད། ད་ང་ཚོ་དེ་འགྲོ་དུས་ར། ད་དེ་བྱ་ཆུང་ཁོ་རང་གནས་མཇལ་འགྲོ་གི་ཡོད། གནས་དཔེ་རྩ་ཆེན་པོ་རེད་ར། ཕར་ལ་first time འགྲོ་མཁན་དེ་ཚོ་གི་སྨོན་ལམ་དེ་ཚོ་དངོས་གནས་འགྲུབ་པོ་རེད་འདུག་ནས། Excited. དེ་རིང་ཚེས་པ་30་ར། དུས་བཟང་རེད། དུས་བཟང་ཟེར་གི་འདུག་ཨ་ནི་སྟབས་བསྟུན་ནས་མི་འདུག་ང་ཚོ་འགྲོ་གི་ཡོད། གནམ་གཤིས་དཔེ་pleasant འདུག་ད་རེས་ཉི་མ་ཤར་ཤག་ད་ལྟ་བར་དུ་ཆར་པ་བརྒྱབ། ང་ཚོ་འགྲོ་རང་ཡོད་མ་རེད་ཡ། ད་འགྲོ་གི་ཡོད་ར། ཨ་ནི་ལམ་ཡིན་པ་སྟོན་གི་ཡོད་མ་རེད། Hanging Bridge ཡོད་ད། Hanging Bridge miss མ་བྱེད་པ་ཞིག་ད་དེ་འདྲའི་འགྲོ་དགོས་རེད་ད། དེར་ཉི་མ་ཚ་བོ་དང་ཚང་མ་ཉི་གདུགས་ཁྱེར་ནས། གཞན་པ་ཉི་མ་དེ་ཤམ་ཏོ་ཏག་ཏག་བཟོས་ཡོད་ལས་འདུག་དེ་ཉི་མ་དཔེ་ཞེ་ན་ཚ་ཡོད་ས་རེད་ད། ཤུགས་ཆེན་པོ་ཞེ་པོ་ཡོད་ས་རེད་ད། ཁྱེར་དེ་མི་འདུག་ཁོ་ད་ནག་པོ་ནག་གི་ཟེར། བསོད་ནམས་བསོད་ནམས་བསོད་ནམས་ད་ད། ད་འགྲོ་འདོད་མི་འདོད། ལམ་ཁ་དཔེ་ཞེ་ན་ཚ་འདུག Oh my god. Oh my god. Oh my god. ག་རུ་ལེན་འདི་སྐར་མ་10་གོམ་པ་རྒྱབ་འགྲོ་ཚར་ཡིན་རོ། ལམ་ཁ་འདི་ད་ལྟ་དཀའ་ངལ་འཕྲད་མ་སོང་། ད་ཕར་སླེབས་དུས་ག་འདྲ་འདུག་ངས་སྟོན་འོང་དགོས་ནས། ལམ་ཁ་ད་ལྟ་སྟོན་དང་ཕར་ལམ་ཁ་འདི་སྟོན་དང་། ད་ལྟ་བར་དུ་དཀའ་ངལ་དམིགས་བསལ་འཕྲད་མ་སོང་། Experience ཡོད་ར། དཔེ་unique unique ཁ་ལོ་དང་unique experience ཞིག་འདི། འདི་ལྟར་འདི། ཚ་ལུ་མ་ཨ་ཅེ་སྡོང་པོ། ཚ་ལུ་མ་ཨ་ཅེ་སྡོང་པོ་སྡོང་པོ། ད་ང་ཚོ་ནང་མི་མང་པོ་ཡོད་འདུག་མི་མང་པོ་མཉམ་དུ་འགྲོ་དགོས་རེད། ད་རིང་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཆེད་དུ་ན་སྨོན་ལམ་ཡག་པོ་ཅིག་བཏབ་པ་ཡིན། ཨ་ནི་ཁྱེད་རང་ཚང་མ་ན་ཚ་མ་ཡོང་བའི་རེ་བ་དང་སྨོན་ལམ་ཟབ་ཅིང་རྒྱས་པ་ཞིག་རྒྱག་ཡིན་ད། ཨ་ནི་ད་ག་ཡིན། ཨ་ནི་རྗེས་ལ་ཕར་སླེབས་ར། ངས་དར་ཆ་དཔེ་སྙིང་རྗེ་མོ་ཞིག་མཐོང་དང་། དར་ཆ་མཐོང་དང་། ཉི་མ་ཚ་བོ་འདུག་ཨ། ཉི་མ་ཚ་བོ་འདུག་ཨ། དེ་འདིའི་ངོ་ནས་ག་པར་རྒྱལ་བའི་ལོ་ལོ་ཞིག་ཡོད་ད། ལམ་ཁ་འགྲོ་ས་མེད་ས་རེད་ད་ཨ་མ། ད་ང་ཚོ་འདུག་རྩི་ཤིང་ནས་འདུག་སྐོར་ཕྱིན་ནས་འགྲོ་ན་མ་ཤི་ལམ་ཁ་མི་འདུག་ལབ་ཀྱི་འདུག་ད། ནང་ང་པུ་ར་block རེད་བཞག་ས། མི་ལྟ་བ་རེད། ཏིང་ཏིང་བྱུང་། ཅི་ཟེར། རེད། ཐང་ཅི་ཟེར་ལེ། ད་ལྟ་ད་ཐང་ཅི། འདི་བོད་ས་མཚམས་ཕྱོགས་དེ་ལ་ཡང་བ་སི་རུ་མང་པོ་དང་ཆུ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 ང་དེ་ཚོ་ལ་ཁོང་ཚོ་ཅ་ལག་ཡང་མ་supply བྱོས། ད་དེ་ཕ་དེ་helipad དོ། དེ་ལ་land བྱེད་རོ། ད་དེ། ད་ང་ཚོ་འགྲོ་སྐོར་དང་Hanging Bridge དཔེ་dangerous ཡོད་རེད། Hanging Bridge དཔེ་dangerous ཡོད་རེད། ད་དེ་རོ། གཏོང་དེ། ཨ་ཀྱེ་ཡོད། Hanging Bridge ཞེ་ན་ཚ་བོ་རེད་འདུག་དེ། ག་འདྲ་hang ལ་འདུག་ག་འདྲ་shake བྱེད་འདུག་ར། ཆུ་ད་ལྟ་ཆུ་བོ་རེད། ཁོང་དེ། ཁོང་ཚོ་ད་ལྟ་དངངས་སྐྲག་ཡོད་ག་སླེབས་འདུག་ལོ། ད་ང་ད་གོམས་ཚར་ས། ང་ད་Hanging Bridge གོམས་ཚར་ས། ད་ལག་པ་ཐང་མི་འདུག་ད་ད་རེས་བྱ་ཁྱུང་སྐོར་ར་འགྲོ་ཡོད་ར། ད་bridge དེ་local མི་དེ་ཚོ་ད་ཤེས་ཡོད་ར་མེད། ང་first time སླེབས་དུས་ཏིས་ཅིག་weird feeling ལས་ར། ད་ད་ལྟ་ད་བད་འདིར་ཤ། ཁ་ལོ་ད་common ཆ་ཚ་སྐན་bridge ད་དེ་བད་ཁོ་ར། ད་ད་མ་ཨིན་དུས་ཚ་འགྲོ་འདུག་ད། མི་མང་པོ་འགྲོ་ན་འགྲོ་སར་ད་ཤ་བ། ནས་དེ་ད་ལྟ་སྤང་ལེབ་ཚོ་ཏིས་fresh fresh ས་ཁོང་ཚོ་གི་གར་གར་ཤ་མི་འདྲ། འདྲ་འགྲོ་རེད། ཨོཾ་མ་ཎི་ པད་མ་ཧོ། ད་འདི་ད་འདི། ཆགས་འདུག་ར་མཐོང་གི་འདུག་འོ་འདི་ལ་རྐང་པ་བཞག་ཡ་མ་རེད་ད། འདི་ལ་རྐང་པ་བཞག་ན་ཆུ་འཐུང་ག་འགྲོ་ཡ་རེད་ད། འདི་གཙང་པོ་ཞིག་འདུག་འདི་ནང་ལ་མ་ད་ཁ་ལོག་ད་ལྷུང་ཚར་ན་མི་འདུག་དེ་ར་མ་ཚར་ན་རོ་རང་མར་ལེབ་ད། अंतिम संस्कार བྱེད་རང་མར་ལེབ་ད། འོ་འདི་གི་གཟབ་གཟབ་འགྲོ་ཡ་གལ་ཆེན་པོ་རེད་ཤག་བྱེད་ཀྱི་བེད་ཀྱི་མང་མ་བྱེད་མ་རེད། བྱེད་ཀྱི་བེད་ཀྱི་མང་མ་གཞན་མ་ང་བྱེད་ཀྱི་བེད་ཀྱི་བྱེད་དགོས་ཡ། འདི་ལ་ཡ་རི་སི་པེག་རི་སི་པེག་སྐར་མ་15་འགྲོ་འདུག་ད། སྐར་མ་15་གོམ་པ་ཡན་འགྲོ་འདུག་ར། ཟམ་པ་ཡོད་རིང་པོ་འདུག་ཨ་ནི། སྙིང་སྐྱོ་བོ་རུ་ཡོད་ན་མི་འདོད། ཟམ་པ་འདི་གར་མ་ཟ་དེ་མཐོང་འདུག་འདི། ན་ཧི་ལས་ཇོ། ཨོ་དེ་ད་ང་ཚོ་སླེབས་ཏེ། ང་ཚོ་མི་སྟ་ང་སླེབས་ཟིན་ད་དེ། ཟམ་པ་པར་བྱེད་ཟིན། ཟམ་པ་པར་བྱེད་ཟིན་ཡིན་ར། ཝུ། ཁོ་ཚོའི་རྩར་སླེབས་ཤི་ད། ད་དེ་ང་ཚོ་བབས་པ་ཡིན། མཐོང་འདུག་དེ། དེ་ལ་ཀོབ་ར་ཤེབ་འདི་ཡོད་ས་ཁ་ལོ་རེད། བྲག་ཕུག་ཡོད། ཀོབ་ར་ཤེབ། མཐོང་འདུག་ཀིང་ཀོབ་ར་མང་པོ་ལུས་འདུག་དེ་ལ་ཡོད། འཛུལ་ར། ཨ་ནི། ཆ་ཆུང་ཁོ་ར་ལིག་ཡོད་ས་རེད། ནང་ལོགས་ལིག་ཡོད་ར། དེ་རིང་དུས་བཟང་ཞིག་ཡིན་དུས་མི་མང་པོ་སླེབས་རེད། མི་མང་པོ་ཕར་ལ་གནས་མཇལ་སླེབས་རེད་ཟེར་བ། ད་ལྟ་བ་མ་རེད། ཕར་ལ་མི་ག་ཚོད་སླེབས་འདུག་ཨ་ནི། ཡ་ཡ་ནི། ངས་མཉམ་དུ་ཡོང་གི་ཡོང་གི་བྱས་ཨ་ལོ་ཁྱེད་ཚོ་གནས་ཡག་པོ་ཅིག་མཇལ་ལ་ཡོད་ད། ཨ་ནི་གསོལ་བ་སྨོན་ལམ་ཡག་པོ་བཏབ། ཁྱེད་ཚོ་ཡ། ངའི་བི་ཌིའོ་ལྟ་མཁན་ཡོད་ན། ཁྱེད་ཚོ་མི་འདོད། གནས་དེ་ཁྱོད་རང་རང་ཚོ་གི་མི་འདོད། མིག་ནས་མཇལ་ཡིན་བསམ་ནས་འདོད། བྱིན་རླབས་གཅིག་པ་གཅིག་རྐྱང་ཐོབ་སོང་བསམ་ནས་སྨོན་ལམ་བཏབ་འདུག་ར། ཨ་ནི། ཕལ་ཆེར་གཅིག་པ་མེད་འགྲོ་དྲན་གྱི་འདུག་ང་ཚོ་མི་འདོད། ཡིན་གཅིག་མིན་གཅིག་དེ་ལ་གཟུགས་པོ་པྲེ་ཛེན་སི་ཡོད་ན་མི་འདོད། གཟུགས་པོ་པྲེ་ཛེན་སི་ཡོད་ན་ཡ་སེམས་པ་དེ་ད་ཆོས་མེད་གི་ལས་ཡོད་ག་བྱས་ན་དེ་ལ་ཡ། བྱིན་རླབས་འགྲོ་ཞུ་ཞུ་ཐོབ་གི་མ་དྲན་འདུག་ར། གཅིག་པ་གཅིག་རྐྱང་ཁྱེད་ཚོ་གཟིགས་མོ་པ་ལྷན་རྒྱས་ཚོས་མི་འདོད། ལྟ་ར། བྱིན་རླབས་ཐོབ་སོང་བསམ་ནས་སྨོན་ལམ་སེམས་པ་གཏིང་ནས་བརྒྱབ་འདུག་ར། ཨ་ནི་པ་ཀ་ཐོབ་ཀྱི་རེད་ད་ཁྱོད་ཚོ་ལ་ཡ། ག་རེ་ཐོབ་ཀྱི་རེད། བྱིན་རླབས་ཐོབ་ཀྱི་རེད། ཡ་ཡ། ཨ་ནི་རྗེས་ཡང་ཕར་སླེབས་ར། ཨ་ནི་ཁོ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ། དགོན་པ་ནང་ཆོས་བྱེད་ག་འགྲོ་ཡ་ཡིན། ये वाला है। दे वाला। ད་དེ་ཨོཾ་མ་ཎི་པདྨེ་ཧཱུྃ་ནི་ནི། ག་ནི། ཉེ་ལ་ཟ་དེ་ནི། ད་དེ་པོན་ཆུ་ཅིག་ལིག་ཡོད་ཟེར་ལ་ཡ། ཨོ། ཆུ་དེ། ཨོ་ད་ཆ་ཆུང་གོ་ར་ཙར་ལེ་རུ་ཡོད་ཟེར། ང་ཚོ་དེ་ཆུ་རྒྱལ་ཆེ་ཡིན་པ། ཁོ་ད་དེ་སྤུ་གུ་གཉིས་ཀ་ད་ཆུ་ནི་ཆུ་སྐྱེ་ཁུར་བ། དེ་ལོ་ཀལ་ཡུལ་མི་མང་པོ་སླེབས་འདུག་མཐོང་དེ། དེ་ལོ་ཀལ་གི་ཅིག་ཡུལ་མི་མང་པོ་དེ་ལ་གནས་མཇལ་བ་སླེབས་ཤག་ད་རིང་ངེད་ལ་ས་དེ་རིང་དུས་བཟང་ཅིག་ཡིན་དུས། ཨ་ནི། ཡུལ་མི་མང་པོ་ཞེ་དྲག་ཅིག་སླེབས་ཤག་དེ་ལ། དེ་རླུང་རྟ་བཏགས་དང་། ཡུལ་མི་རྣམ་པ་ཚོས་རླུང་རྟ་བཏགས། བྱ་ཁྱུང་ཁོ་རང་ལ་འདིར་དཀྱིལ་ལ་བྲག་ཕུག་ཡོད། འོ་འདི་ད་གནས་འདི་གཙོ་བོ་འདི་ད་ག་རང་རེད། ད་ང་ཚོ་འདི་ལ་ཕ་ནི་སླེབས་ཡོད་ར། ད་སྐོར་ར་རྒྱབ་སྨོན་ལམ་རྒྱབ་ཁྱེད་ཚོ་མི་འདྲ་གསོལ་བ་སྨོན་ལམ་ཡག་པོ་བཏབ་པ། ངས་ཀློ་ཛ་ཨབ་ལུག་ཅིག་སྟོན་མ་རེད། ཀློ་ཛ་ཨབ་ལུག་ཅིག་སྟོན། འདི་ཆ་ད་འདི་ཆེ། བྱ་ཁྱུང་སྐོར་ར་ལ་གནས་རྩ་ཆེན་པོ་རེད་ད། དེ་ལ་དད་པ་བྱས་ནས་སྐོར་ར་རྒྱབ་མཆོད་པ་བྱེད་བྱས་ན་མི་འདོད། དེ་ཚོ་སྨོན་ལམ་དངོས་གནས་འགྲུབ་ཀྱི་འདུག་ནས་ཧོར་ཤིབ་ཞིག་ན་ཚ་མ་ཡོང་ཡ་ད། ན་ཚ་སྡུག་ཅག་ན་མཁན་དེ་ཚོ་དེ་ལ་སྐོར་ར་རྒྱབ་པ་འདྲ་བྱས་ནས་སྨོན་ལམ་རྒྱབ་ན། ན་ཚ་དྲག་སྐྱེད་ཀྱི་ཀེས་མང་པོ་ཡོད་ཟེར་དེ་ལ། ནི་དཔེ་རྩ་ཆེན་པོ་རེད་ད། དེ་ཁྱོད་ཚོ་སྨོན་ལམ་རྒྱག་གི་ཡོད་ཀྱི་ཆེ་མཉམ་དང་མ་རེད། ཡ། ཆུ་པ་བུ་ཡོད། བྱ་ཁྱུང་སྐོར་ར་དེ་ཟེར་གི་ད། བྱ་ཁྱུང་བྱ་གི་བཟོ་ལྟ་ཟེར་ཏེ། གཏོང་དེ། ཨི་གལ་གི་མགོ་ཡི་གི་བཟོ་ལྟ་འགྲོ་བར་ད། འདི་གནས་དཔེ་རྩ་ཆེན་པོ་རེད་ཤག་ད་འདི་གནས་འདི་སྐོར་འགྲེལ་བཤད་ངས་བྱེད་ལ། ནས་མཁས་དབང་ཅིག་ལ་སྐད་ཆ་དྲིས་ནས་ངས་རྒྱག་ར། ཡག་པོ་བྱས་ནས། ཨོ་འཛོམས་ཆུང་ནོ་ནོ། འདི་ལ་ཡུལ་མི་འདི་ཚོ་སྐོར་ར་རྒྱག་ལ་སོགས་དད་པ་བྱས་ནས་སྐོར་ར་རྒྱག་ན། དད་པ་ཤུགས་ཆེན་པོ་བྱས་ནས་སྐོར་ར་རྒྱབ་པ་རེད་བྱས་ན། སྨོན་ལམ་ཚང་མ་འགྲུབ་ཀྱི་ཡོད་ས་རེད། ཨ་ནི་ཁ་སང་གོ་ཡ་ལ་ག་ལ་སོགས་དེ་ལ་ན་ཚ་སྡུག་ཅག་ན་མཁན་དེ་ཚོ་མི་འདུག་ད། ཌོག་ཊར་ལ་སྟོན་ནས་བྱས་ན་མ་དྲག་མཁན་ཡོད་ར། ཡང་དེ་ཚོ་དེ་ལ་སླེབས་ནས་དད་པ་བྱས་ནས། སེམས་པ་གཏིང་ནས། སྨོན་ལམ་བརྒྱབ་སྟེ་སྐོར་ར་བརྒྱབ་བྱས་ནས་མི་འདུག་མཆོད་པ་བྱས་ཏེ་མི་འདུག་ན་ཚ་དྲག་མཁན་གྱི་ཀེ་སི་དཔེ་མང་པོ་འདུག་ཡ། ས་དེ་གཉིས་ལ་ལ་ཡོད་ར། ཉིན་གཅིག་པ་གཅིག་ཀྱང་འདི་རུ་རེད། དེ་ང་ཚོ་དེ་ཚོགས་ནས་ཚོགས་ལ་ཕུལ་ཡོད་ར། ཡ་ཡ། ད་རྗེས་དུ་ར་ཡག་པོ་བྱས། ཧུའི་མ་ལ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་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 ཨོཾ་ཨཱཿཧཱུྃ་མེ་བཟང་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་མེ་བཟང་གུ་རུ་པདྨ་སིདྡྷི་ཧཱུྃ། བསྟན་འཛིན། བསྟན་འཛིན། ད་འདི་ལ་ཨ་ཅག་ཆུ་མིག་པ་འདི་ཤར། ང་རང་སྐོར་ཚད་དེ་གྲུབ་སོང་། སྐོར་ར་113། སྐོར་ར་113་སྐོར་རེད་རོ། སྨོན་ལམ་ཡག་པོ་རྒྱག་ཡིན། སེམས་ཅན་ཐམས་ཅད་ཆེད་དུ་འཛམ་གླིང་ལ་ཞི་བདེ་ཁྱབ་པ་ཤོག་ཅེས་ནས་སྨོན་ལམ་རྒྱག་ཡིན། དེ། ད་དེ། ད་ང་ཚོ་ཁ་ལག་ཟ་འགྲོ་ཡ། དེ་ཟུར་ལ་དེ་ཡོད་ས་རྒྱུག་ཆུ་ཞིག་ཡོད་ལ་ཟེར་བ། ང་ཚོ་ཁ་ལག་ཅིག་ཟ། ཨ་ནི་ནང་ལོག་འགྲོ་ཡིན། ཁྱོད་སའི་ཅི་དང་སྙོམས། ངའི་ཡི་ས་ལྷོ་ལྷོ་ནས་བཙུན་མོ། ངའི་ཡི་ས་གི་ད་དེ་འདྲ། ཞིམ་པོ་རེད། ངའི་ཏོ་ལེ་འོ། ཡང་ས་གཉིས་ཀ་ཡི་ཁྱོད་རེད། ཞིམ་པོ་ཞིག་རེད། ཁྱོད་སྒོ་ཀ་དང་སྒོ། ཡ། ཞིམ་པོ་ཞིག་རེད། རྡོ་གི་དྲིལ་བུ་རེད། Wow, fascinating. སྐྱབས་སེ། ད་ཁྱོད་ཚོ་སྨོན་ལམ་རྒྱབ་ལོ། རྡོ་གི་དྲིལ་བུ་རེད། ཏིང་ཏིང་ལ་ཡ། སྨོན་ལམ་རྒྱབ་པ་ཞིག་འདུག་ལོ། ད་འདི་དྲིལ་བུ་འདི་སྐོར་ལ་འགྲེལ་བཤད་དེ་ངས་རྗེས་ལ་ནི། ད་ཁོ་དེ། ཁོ་ཊི་ཕིན་སྤྲད་དེ་ཁ་ལག་ཟ་ཙམ་ཡོད། ཆུ་དེ་འདིར་ད་པད་མ་ཤེས་རིག་གི་གནས་ཆུ་རེད་ལ་ཟེར་བ། ཆུ་དང་དེ་ལ། ཆུ་མཉམ་པོ་རུ་སྐྱེ། ད་ང་ཚོ་འགྲོ་གི་ཡོད། པ་ས་ཆ་དེ། ཨ་མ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 ། ད་ང་ཚོ་ཆུ་བརྒལ་ཚར་ཡིན་པ། ཆུ་ཡོད་ཚོགས་བརྒལ་ཡིན་གྱི། ཝུ། རྗེས་བརྙན་ཐུང་ལ་མཇལ་འོ་ར། ཆུ་ཡོད་གྲང་མོ་འདུག་གི། ཆུ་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 ལས་ས། སྟོབས་ཆེ་ཡོད་ཀྱི་ཡོད། རྗེས་བརྙན་ཐུང་ལ་མཇལ་འོ། ཝུ། འདི།